ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་ཁ་སང་གོང་དུ་དེ་ནས་སྤྱན་སྔ་འབྲི་གུང་གླིང་པ་གི་སྐོར་ཅིག་ཞུས་རེད། གངས་རིན་པོ་ཆེ་དང་འབྲེལ་ནས། ད་དེའི་ནང་ལོགས་ལ་ངས་སྐད་ཆ་གཅིག་ཆད་སོང་རེད་འདུག་ཁོང་དེ་ནས་རྨ་བྱ་ཁ་འབབ་ཀྱི་ཆུ་མགོ་ལ་ཕེབས། དེ་ནས་ཡར་དེ་གི་ཕོད་ལ་དེ་ནས་ནམ་མཁའ་ཆུང་ཆུང་ཟེར་དེ་གི་དབེན་པ་དེ་ནང་ཕེབས་སོང་རེད། ད་དེ་ནང་ལ་ད་ལྟ་ཡིན་ན་ཡང་པའི་ནམ་མཁའ་ཆུང་ཆུང་ཟེར་ནས་དེ་ནས་པའི་བྲག་ཕུག་ཆེན་པོ། ཨོ་ད་དེ་འདྲས་ཅིག་པའི་དེ་ན་སྒྲུབ་གྲྭ་ཆེན་པོ་བྱུང་བའི་གི་ཤུལ། ཨོ་ད་དེ་འདྲས་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་དེ་ནས་ས་མིང་ལ་ཡང་ད་སྤུ་རང་གི་ཡུལ་མི་ཚང་མས་ཧ་གོ་རྒྱུ་ཡོད་པ་འབྲི་གུང་15་གླིང་པ་གི་སྒྲུབ་ཕུག་རེད་ཟེར། ཨོ་དེ་འདྲས་ཡོད་རེད། ཁོང་དེ་ནས་མར་འཕུར་ཡོང་རེད་ཟེར། དེ་ནས་རྨ་བྱ་ཁ་འབབ་ཀྱི་ཆུ་མགོ་རང་གི་སྒང་དེ་ནང་ལ་དེ་ནས་མར་ཐང་ཆེན་པོ་ཅིག་ཡོད་རེད། ད་མར་ཐང་དེ་གི་དེ་ནང་ལ་སྤྱན་སྔ་འབྲི་གུང་གླིང་པ་གི་ཞབས་ཕྱི། ཨོ་ད་དེ་འདྲས་ཡོད་རེད། དེ་ཡིན་དུས་ད་སྤྱན་སྔ་འབྲི་གུང་གླིང་པ་དང་འབྲེལ་བ་དེ་ནས་མངའ་རིས་ལ་བག་ཆགས་ཆེན་པོ་ཡིན་དུས་ད་ལྟ་ཡིན་ན་ཡང་དམངས་ཁྲོད་ལ་དེ་ནས་འབྲི་གུང་15་གླིང་པ་ཟེར། དེ་འདྲས་ཀྱི་བོད་དེ་ཡང་ས་ཆ་མང་པོ་འདྲ་བོ་དེ་འདྲས་ཡོང་གི་འདུག་དེ་གི་ཐོག་ནས་མཛད་འཕྲིན་ཆེན་པོ་བྱུང་སོང་བ་རེད། དེ་ནས་ད་ཁོང་གི་རྣམ་ཐར་ཕྱོགས་བཅུ་དུས་གསུམ་མ་དེ་སྐྱབས་རི་ཐོག་མ་བརྒྱབ་ས་དེ་ཁོ་ཆར་རེད། ད་ཁོ་ཆར་དེ་ཕྱིས་སུ་འགྱུར་བ་ཐེབས་སོང་རེད་བ། འགྱུར་བ་ཐེབས་སོང་དུས་དེ་ནས་ད་ལྟ་དེ་སྐྱབས་རི་གི་ཤུལ་འདྲ་བོ་དང་དེ་འདྲ་ཡོད་མ་རེད། ད་ཆོས་ལུགས་དེ་འགྱུར་སོང་དུས་དེ་འདྲ་རེད་འདུག་སྔ་མ་གི་ཅིག་ལྡེབས་རིས་རེད། རྟེན་རེད། མང་པོ་ཅིག་ལ་འགྱུར་བ་བཏང་འགྲོ་གི་འདུག་འདི་ང་ཚོ་བོད་ཀྱི་ད་ཞེ་1་རེད་ཟེར་གི་ཡོད་ན་ཞེ་2་རེད་ཟེར་དགོས་ན་དེ་འདྲ་ཅིག་ཡོང་གི་འདུག་དེ་དང་འདྲ་སོང་རེད། དེ་ནས་གྲུབ་ཐོབ་སེང་གེ་ཡེ་ཤེས་དེ་ཡིན་ན་ཡང་དེ་ནས་ད་གངས་རིན་པོ་ཆེ་ལ་སྒྲུབ་པ་ཡུན་རིང་པོ་མཛད། ད་དེ་འདྲ་གི་མཛད་འཕྲིན་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། དེ་ཡིན་དུས་ད་ལྟ་ཡིན་ན་ཡང་དེ་ནས་དར་ལུང་གི་ནང་ལོགས་ལ་ཡ་ད་གངས་རིན་པོ་ཆེ་སྐུ་མདུན་ལ་ཡ་འགྲོ་ས་ལ་ཤི་འདྲ། ཨོ་ད་ཤི་འདྲ། ཁ་ཤས་ཤི་ཁྲ་འདྲ་བོ་ལབ་འདུག་ཨོ་ད་དེ་ནང་ལ་དེ་ནས་གྲུབ་ཐོབ་སེང་གེ་ཡེ་ཤེས་ཀྱི་སྒྲུབ་ཕུག་ཟེར་ད་ལྟ་ཡིན་ན་ཡང་ཨོ་ད་དེ་འདྲ་བྲག་གི་དཀྱིལ་ལ་ཨོ་དེ་འདྲའི་མཇལ་རྒྱུ་ཡོད་བསྡད་པ། ཨོ་ད་དེ་འདྲའི་འདྲ་བོ་རེད། ད་དེ་ཁ་སང་དེ་ཚེ་ཞུ་ཡ་འདྲ་བོ་བརྗེད་སོང་རེད་འདུག་ད་དེ་རིང་མར་ཞུ་ཡ་འདྲ་བོ་དེ་གང་ཡིན་ཟེར་ན། ཨོ་རྡོ་རྗེ་འཛིན་པ་འགོས་ཡ་སྒང་པ་ནས་དེ་ནས་འབྲི་གུང་གི་དེ་ནས་གདོན་སེལ་རིམ་པར་བྱུང་བའི་གི་ཚུལ། ཨོ་ད་གང་དང་གང་ཡིན་པ་དེ་ནི་གང་ཤེས་པ་ཟེར་བ་རོ། ཨོ་ད་དེ་འདྲའི་འདྲ་བོ་ཅིག་མར་ཞུ་ཡ་ཡིན། ད་འདི་ཚོ་གངས་རིན་པོ་ཆེ་དང་འབྲེལ་བ། དེ་ནས་གངས་རིན་པོ་ཆེ་གི་འཛིན་སྐྱོང་ལ་ད་ལོ་800་ལྷག་གི་ལོ་རྒྱུས་ཡོད་བསྡད་པ་དེ་འདྲ་ཅིག་རེད་བ། ཨོ་དེ་ཅིག་རོབ་ཙམ་ཅིག་བཤད་དགོས་ཡ་འདྲ་བོ་ཆགས་བསྡད་ཀྱི་འདུག་ད་དེ་གདོན་སེལ་འགོས་ཡ་སྒང་པ་ཟེར་དུས་དེ་ནི་བཞུགས་ས་དེ་ལ་བརྟེན་ནས་ནི་འགོས་ཡ་སྒང་པ་ཐོགས་སོང་རེད་མ་གཏོགས་ཁོང་མཚན་དངོས་ལ་དེ་ནི་བསོད་ནམས་རྒྱ་མཚོ་ཞུ་གི་འདུག་དེ་ནི་ཁོང་འཇིག་རྟེན་གསུམ་གྱི་མགོན་པོ་གི་སློབ་མ་སློབ་ཆེན་གྱི་གྲས་རེད། དེ་སློབ་ཆེན་གྱི་གྲས་ཡིན་དུས་སྤྱན་སྔ་རིན་པོ་ཆེ་གི་དེ་ནི་འཇིག་རྟེན་མགོན་པོ་རྣམ་ཐར་ནང་ལོགས་སློབ་མ་མར་དྲངས་ཡོང་དུས་དེ་ནི་ཀུན་འདུས་པའི་གཙོ་བོ་གཉོས་ཆེན་ཡིན་གསུངས་ནས་གཉོས་ལྷ་ནང་པ་དེ་གཙོ་བོ་ཞིག་དེ་ནི་མར་བསོད་ནམས་རྒྱ་མཚོ་རས་ཆེན་དང་གསུངས་དུས་བསོད་ནམས་རྒྱ་མཚོ་ཟེར་དེ་གསལ་དོ་རེད། དེ་ཁོང་གི་མཚན་རེད། ཁོང་གི་མཚན་ངོ་མ་ལ་དེ་ནི་བསོད་ནམས་རྒྱ་མཚོ་ཞུ་རེད། ད་ཁོང་འཁྲུངས་ཡུལ་དེ་གཙང་བོ་ཐོང་ནས་རེད་འདུག་དེ་ནས་བོ་ཐོང་ལ་འཁྲུངས་ནས་ཡ་བསྟན་པའི་སྒོ་ལ་ཞུགས་ནས་ད་མཁས་གྲུབ་ཀྱི་སྐྱེས་བུ་མང་པོ་ལ་བསྟེན་ནས་ད་མདོ་སྔགས་ཆོས་ཐམས་མང་པོ་ཅིག་མཁྱེན་བསྡད་མཁན། དེ་ནས་རིག་པའི་གནས་ཡིན་ན་གནས་མང་པོ་ཅིག་མཁྱེན་བསྡད་མཁན་དེ་འདྲ་ཅིག་རེད་འདུག་ད་ཁོང་གི་འཁྲུངས་ལོ་དེ་ཁ་གསལ་འདྲ་བོ་རྩ་བ་ནས་རྙེད་ཀྱི་མི་འདུག་དེ་ནས་ཚོད་ཚོད་འདྲ་བོ་བྱས་ནས་ལབ་ཤེས་ཀྱི་མི་འདུག་ད་དེ་འདྲའི་ཅིག་མཁྱེན་པ་འདྲ་བོ་ཆེན་པོ་རེད་བསྡད་པའི་སྐབས་ལ་དེ་ནས་ད་ཡང་འགྲོ་སྟངས་འདྲ་ཅིག་མཁས་པ་མང་པོ་ཅིག་ཡིན་ན་ཡང་རང་རང་གི་ཅིག་གོ་བ་ཙམ་ལས་ཡིད་ཆེས་ཀྱི་མི་འདུག་བ། གཏོང་མཁན་གྱི་བླ་མ་ཅིག་ལ་བསྟེན་དགོས་ཡ་དེ་མཚན་ལྡན་གྱི་ཆོས་ཀྱི་འགྲོ་སྟངས་རེད་འདུག་བ། ད་དེང་སང་ཡིན་ན་ཅིག་མཁས་པ་འདྲ་སོ་སོ་ཆགས་སོང་ན་སོ་སོས་སོ་སོ་རྟོགས་པ་ཡོད་ཟེར། ད་ཧ་གོ་གི་ཡོད་ཟེར་ནས་དེ་ནས་སྒོམ་ཆེན་ལ་གཏུག་ཡ་དེ་ཞེ་དྲག་བརྩི་གི་མ་རེད། ངོ་མ་ཡིན་ན་དེ་འདྲའི་སྒོམ་ཆེན་མཚན་ལྡན་ཅིག་ལ་གཏུག་དགོས་ས་རེད། དེ་ནས་འཇིག་རྟེན་མགོན་པོ་གི་མཚན་དེ་ཚོ་ཐོས་ནས་དེ་ནས་ཁོང་གི་དད་པ་སྐྱེས། དེ་ནས་འབྲི་གུང་ལ་ཕེབས་ནས་ད་འཇིག་རྟེན་གྱི་མགོན་པོ་སྐུ་མདུན་ལ་དེ་ནས་འོ་ད་བཀའ་བརྒྱུད་རིན་པོ་ཆེ་གི་ད་སྨིན་གྲོལ་གྱི་ཆོས་དེ་ཚོ་ཚང་མ་གསན། དེ་འདྲའི་གི་ཉམས་ལེན་གནང་། དེ་ནས་ཉམས་ལེན་གནང་ནས་འཇིག་རྟེན་མགོན་པོ་དགུང་ལོ་73་གྱི་སྐབས་ལ་དེ་ནས་རིམ་པ་ཐ་མ་དེ། ཨོ་བཏང་བའི་སྐབས་སུ་དེ་ནས་ཁོང་དེ་ནས་གངས་རིན་པོ་ཆེ་ལ་གདོན་སེལ་ལ་མངའ་གསོལ་ནོ། རྡོ་རྗེ་འཛིན་པ་ཟེར་ཡ་དེ་མངའ་གསོལ། རྡོ་རྗེ་འཛིན་པ་ཟེར་དུས་དེ་ནས་ང་ཚོ་ད་དེ་ཧ་གོ་གི་རེད། གསང་སྔགས་ཀྱི་ཐ་སྙད་ཅིག་རེད་པ། དེ་ནས་རྡོ་རྗེ་འཛིན་པ་ཟེར་དུས་རྡོ་རྗེ་སློབ་དཔོན་ཟེར་དུས་ད་དཔེ་ཚད་མཐོ་ཤོས་འདྲ་རེད། རྡོ་རྗེ་འཆང་རྟོགས་པའི་གི་དབང་ཕྱུག་རྟོགས་པ་གི་བདག་པོ། ཨོ་ད་དེ་འདྲའི་འདྲ་བོ་ཅིག་གི་གོ་མཐོང་རེད་པ། ད་དེ་ནས་སྒོམ་ཆེན་དེ་ཚོ་ཚང་མ་མགོ་མཐོང་བྱས། གེགས་སེལ་བོགས་མཐོང་བྱས། ཚང་མ་གནང་ཐུབ་མཁན་ཅིག་ཨོ་དེ་འདྲའི་ཅིག་རེད་པ། དེ་ནས་མངའ་གསོལ་ནས་དེ་ནས་རལ་པ་ནག་པོ་རལ་པ་སྔོན་པོ་ཟེར་ཡ་འདྲ་བོ། སྒོམ་ཆེན་55000་25་དང་བཅས་པ་དེ་ནས་ཡར་གངས་རི་ལ་མངགས་རེད་པ། ཨོ་དེ་ནས་མངགས་ཡོང་དུས་དེ་ཁོང་ཚོ་ཚང་མ་ཡར་རིམ་པས་རིམ་པས་ཀྱི་ཡར་ཕེབས་ནས། དེ་ནས་ཁ་སང་གོང་དུ་ཞུས་པ་རེད། དེ་ནས་ཤིང་བྲག་རེད། གཉན་རི་རེད། དར་ལུང་རེད། ལྷ་ལུང་རྩེ་རྒྱལ། དེ་ལས་སྨད་མ་ཕམ། དེ་ནས་མོན་གུ་གེ་སྤུ་རང་དེ་ཚོ་རི་སུ་ག་ས་ག་ལ་དེ་ནས་གངས་རིན་པོ་ཆེ་ཉེ་འཁོར་ཚང་མ་ལ་དེ་ནས་བཞེངས། སྒྲུབ་ཁང་བཞེངས་ནས་དེ་འདྲས་ཀྱི་རི་ཁྲོད་བཞུགས་དེ་རེད་འདུག་ཨོ་དེ་འདྲས་ཀྱི་མཛད་འཕྲིན་འདྲ་བོ་བསྐྱངས་བསྡད་ཀྱི་འདུག་ད་འདིའི་ནང་ལ་མོམ་ཟེར་ཡ་འདྲ་བོ་དེ་དེང་སང་སྒྲ་འདྲ་བོ་ཚུར་འགྱུར་ནས་མོ་ཁུམ་འདྲ་བོ་ཅིག་ལབ་བསྡད་ཀྱི་འདུག་ད་བལ་པོ་ཁོངས་གཏོགས་རེད། ཨོ་དེ་ཡིན་ས་རེད། མོ་ཁུམ་ཟེར་ཡ་དེ། ད་དེ་ནང་ལ་དེང་སང་འབྲི་གུང་བླ་མའི་གདན་ས་ཟེར་མིང་ཁོ་རེ་མ་འཆོལ་བ་ཡོད་རེད་པ། མོ་ཁུམ་ལ། ཨོ་ད་དེ་འདྲས་ཀྱི་རི་སུལ་དེ་ཚོ་ཚང་མ་ལ་དེ་ནས་བཞུགས་ནས་ད་དཔེ་རྗེ་བཙུན་རིན་པོ་ཆེ་ནང་བཞིན་གྱི་དེ་ནས་སྒྲུབ་པ་དེ་ནས་ཉམས་ལེན་ཨོ་དེ་འདྲས་གནང་། ཨོ་དེ་འདྲས་རེད་དོ། ཁོང་ཡིན་ན་དེ་ནས་མགོ་ཡ་སྒང་གི་བྲག་གསུམ་དེ་ནང་ལ་བཞུགས་ནས་ དེ་ནས་སྒྲུབ་པ་ཉམས་ལེན་འདྲ་བོ་གནང་བསྡད་པ་དེ་ནས་བརྟེན་ནས་ཁོང་ལ་མགོ་ཡ་རྐང་པ་ཐོགས། དེ་ནས་ད་ལྟ་ཁོང་གི་སྒྲུབ་ཁང་ཡོད་ས་དེ་ད་ལྟ་རྒྱང་གྲགས་དགོན་པ་གི་ཡ་ཤར་གྱི་ཡ་རི་སྣ་དེ་ན་རེད་བ། ད་དེ་གི་གཡས་གཡོན་ནས་ཡ་ད་ལྟ་ཁ་སང་གོང་དུ་ཞུས་པ་རེད། རྒྱང་གྲགས་ཀྱི་ཡ་ལུང་པའི་ཕུག་གི་བྲག་སྐེད་ལ་སྤྱན་སྔ་འབྲི་གུང་གླིང་པའི་སྒྲུབ་ཁང་ཡོད་ས་ནས་དེ་ནས་ཚུར་གཡམ་ཆི་མང་ཐག་ཆོད་ཀྱི་ཤུལ་ཡོད་རེད། དེང་སང་ཡིན་ན་ཡང་དེ་རི་པ་ནག་པོ་གི་མཚམས་ཁང་དེ་ཚོ་ད་ལྟ་ཡིན་ན་ཡང་སྤྱིར་བཏང་ཆ་ཚང་པོ་བཞུགས་བསྡད་འདུག་ཨོ་དེ་ནས་ས་མིང་ཁོང་རེ་ལ་ཐོགས་ནས་དེ་ནས་མགོ་ཡ་རྐང་པ་ཟེར་ཏེ་དེ་འདྲས་རེད། ད་འདིའི་སྐབས་སུ་དེ་ནས་ཁོང་རྡོར་འཛིན་ལ་མངའ་གསོལ་བྱས་དུས་ད་ད་དུང་རི་པ་དེ་ཚོ་གི་བླ་མ་འདྲ་བོ་ཆགས་སོང་བ་རེད་བ། ཨོ་དེ་ནས་ཡིན་དུས་ཁ་སང་གོང་དུ་ཞུས་པ་ནང་བཞིན་རི་པ་སྔ་མ་དེ་ཚོ་སྐབས་ནས་བྱས་ནས་དེ་ནས་མངའ་རིས་ཀྱི་ཆོས་རྒྱལ་དེ་ཚོ་དང་འབྲེལ་བ་ཡོད་རེད་བ། ཨོ་དེ་ཡོད་སོང་དུས་དེ་ནས་ཁོང་གི་སྐབས་སུ་ཡིན་ན་ཡང་དེ་ནས་གུར་དཀར་ཆོས་རྒྱལ་ཁྲི་བཀྲ་ཤིས་ལྡེ་བཙན་མང་ཡུལ་ཟེར་བ་རེད། ད་ལ་དྭགས་རེད་བ། ཨོ་ལ་དྭགས་ཀྱི་རྒྱལ་པོ་ལྷ་ཆེན་དངོས་གྲུབ། དེ་ནས་སྤུ་རང་གི་རྒྱལ་པོ་བླ་ཆེན་སྟག་ཚ་ཁྲི་འབར། དེ་ནས་གནམ་གོང་སྡེ་སོགས་དེ་ཚོ་ད་ཚང་མ་ལ་མཆོད་ཡོན་གྱི་འབྲེལ་བ་འདྲ་བོ་ཆགས་ནས་མངའ་རིས་སྐོར་གསུམ་ལ་དེ་ནས་སྤྱིར་གྱི་སྒྲུབ་བརྒྱུད་བྱེ་བྲག་འབྲི་གུང་གི་འཕྲིན་ལས་དེ་བ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱས་སོང་བ། ཨོ་ད་འདི་འདྲས་འདྲ་བོ་ཆགས་སོང་རེད་འདུག་ད་དེའི་སྐབས་སུ་ད་རི་པ་མང་པོ་ཅིག་ཕེབས་བསྡད་རེད་བ། ད་དེ་ཚོ་ཚང་མ་སྐད་ན་ཡང་ཁོ་བླ་མའི་བཀའ་དཔེ་དང་དུ་བླངས་ནས། དེ་ནས་ད་རི་དྭགས་རྨས་མ་ནང་བཞིན་གྱི་དེ་ནས་རི་ཁྲོད་རང་ལ་བཞུགས། འཇིག་རྟེན་གྱི་ཡོད་ཚད་པ་བློས་བཏང་ནས་སྒྲུབ་ཚུགས་སོང་བསྡད་རེད། འདི་པའི་ཆོས་པ་ཚད་མ་གི་འགྲོ་སྟངས་ནང་བཞིན་སོང་རེད། དེ་ཡིན་དུས་དེ་ནས་ཉམས་རྟོགས་ཀྱི་ཡོན་ཏན་ཨོ་དེ་ཚོ་སྐྱེས་ནས་དེ་ནས་དཔེ་བསམ་གྱིས་མི་ཁྱབ་པ་དེ་ནས་དཔེ་མང་པོ་བྱུང་རེད། སྒྲུབ་པ་གི་འབྲས་བུ་ཐོབ་བསྡད་པ་མ་ཟད་པའི་གི་དེ་ནས་རི་པ་ནག་པོ་དང་ཞིག་པོ་ཉི་མ་སེང་གེ་ལ་སོགས་པ་དེ་འདྲ་ཚེ་གཅིག་ལ་འཇའ་ལུས་མཁའ་སྤྱོད་གྲུབ་སོང་བ་དེ་འདྲ་མང་པོ་བྱུང་རེད། དེ་དུས་དེ་ནས་སྒྲུབ་བརྒྱུད་སྙིང་པོ་བསྟན་པ་ཟེར་ཡ་དེ་མིང་སྐམ་པོ་ཙམ་མ་ཡིན་པ་དངོས་གནས་ཀྱི་ཕར་དར་བ་རེད་ཟེར་དེ་འདྲའི་ཡང་སྔ་མོ་ཡིག་ཚང་ནང་ལ་འཁོད་དེ་ཡོད་རེད་གསུངས། ཨོ་དེ་འདྲས་གསུངས་བཞག་འདུག་ད་དེ་ཚོ་སྦྱིན་བདག་དེ་ཚོ་སྦྱིན་བདག་བྱས་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་དངོས་སུ་གི་ད་དེ་སྒྲུབ་པ་བྱས་ཏེ་གྲུབ་འབྲས་དངོས་སུ་ཐོབ་སོང་བ་རེད་གསུངས་པ་ད་དེ་བདེན་པ་རེད་བ། ད་དེ་འདི་ཚོ་ང་ཚོ་ལོ་རྒྱུས་དངོས་ཡིན་པ་ཁས་ལེན་དགོས་ཀྱི་འདུག་ཁ་ཤས་ཀྱིས་དེ་ཁས་ལེན་འདྲ་བོ་བྱེད་ཀྱི་མ་རེད་བ། ད་དེ་གསུངས་བཞག་རེད། འགྲོ་མགོན་གཙང་པ་རྒྱ་རས་ཀྱིས་ད་ང་ཚོ་སྙིང་ཐག་པ་ནས་ཁོ་སྒྲུབ་པ་བྱེད་མཁན་མེད་སོང་རེད་པ། སྙིང་རུས་བྱས་ནས་སྒྲུབ་པ་ཉམས་ལེན་བྱེད་མཁན་མེད་སོང་རེད་མ་གཏོགས་གཅིག་གིས་དེ་ནས་ཆོས་ཀྱི་ཡོན་ཏན། ཨོ་དེ་སྐྱེ་མ་སྐྱེ་ཟེར་ཡ་དེ་ཐེ་ཚོམ་རྩ་བ་ནས་ཡོད་མ་རེད། སོ་སོའི་སྒྲུབ་པ་སྙིང་རུས་བྱས་ན་ད་ཅིག་ཡོན་ཏན་སྐྱེ་ལ་སོགས་པ་དེ་ཚོ་མྱུར་དུ་མྱུར་དུ་སྐྱེ་ཡོང་གི་རེད་ཟེར་ན་ད་མི་གིས་དཀའ་ལས་བརྒྱབ་ནས་དེ་འདྲའི་སྒོམ་མཁན་སྡུག་རུས་བྱེད་མཁན་ཡོད་མ་རེད་གསུངས་འདུག་ད་དེ་གནད་འགག་རང་གི་དངོས་ཡོད་གནས་ཚུལ་གྱི་བཀའ་མོལ་རེད། སྐབས་དེ་དུས་ཡིན་ན་དཔེ་རྣམ་གཡེང་ཡོད་མ་རེད། དེ་ནས་སྒྲུབ་པ་ཉམས་ལེན་རང་བྱས་ནས་བླ་མའི་གདམས་ངག་གཅིག་པུ་གི་ཐོག་ནས་དེ་ནས་བཀའ་བརྒྱུད་ཀྱི་ཆོས་ཕྱག་ཆེན་ཆོས་དྲུག་ཞུ་དགོས་རེད་བ། ད་དེ་ཚོ་གཙོ་བོ་སྒོམ་བསྡད་དུས་དེ་ནས་གྲུབ་འབྲས་ཞེ་པོ་ཅིག་ཐོབ་སོང་བ། ད་དེ་ལོ་རྒྱུས་ཀྱི་དོན་དངོས་འདྲ་བོ་ཡིན་པ་དེ་ང་ཚོས་ར་འཕྲོད་དགོས་ཀྱི་འདུག་ད་རྡོར་འཛིན་ཁོང་དེ་ནས་སྐབས་གཅིག་ལ་དེ་ནས་ཏི་སེ་གི་ཤིང་འབྲས་ཀྱི་རྒྱབ་ངོས་དེ་ནས་བྲག་རི་སྒོམ་ཤིང་འདྲ་བའི་འོག་ལ་དེ་ནས་སྒྲུབ་པ་བྱས་བཞག་རེད་གསུངས། དེ་ལུང་བསྟན་ཕུག་ཟེར་ས་དེ་ན། ད་འདི་ལུང་བསྟན་ཕུག་དེ་དེང་སང་ཁ་ཤས་ཀྱི་གསེར་ལུང་དེ་ནས་མར་ཕར་ལ་བརྒྱབ་ནུབ་ལ་ལ་བརྒྱབ་དུས་དེ་ནས་དགྲ་བཅོམ་506་དང་ས་ཡོད་ས་མར་ཏོག་ཙམ་བབས་དུས་དེའི་ཁུག་དེ་ནང་ལ་དཔེ་ཡང་སྔོན་མ་གི་རི་ཁྲོད་ཀྱི་ཡམ་ཅི་མང་པོ་ཞིག་ཡོད་རེད། དཔེ་མི་སྲིད་པའི་རྩིག་པ་ཡག་པོ་ཡོད་ས། ད་དེ་ལུང་བསྟན་ཕུག་རེད་ཟེར་ལབ་བསྡད་ཀྱི་ཡོད་རེད། དེ་མ་རེད། འདི་ཤིང་འབྲས་རྒྱབ་ཟེར་གྱི་འདུག་ཨོ་ཤིང་འབྲས་དེ་ད་ལྟ་གྲུབ་ཐོབ་སེང་གེ་ཡེ་ཤེས་ཀྱི་སྒྲུབ་ཁང་ཡོད་ས་དེ་རེད། དཔེ་གསེར་ལུང་དགོན་པའི་ཡར་རི་རྩེ་རེད་བ། ཨོ་དེ་གི་རྒྱབ་ངོས་ཨོ་དེ་ཏག་ཏག་ལ་དེ་ནས་དེ་ཡོད་རེད། སྒོམ་ཤ་འདྲ་བ་ཅིག་ཏག་ཏག་ཡོད་རེད། དེ་སྒོམ་ཤ་ག་རེ་འདྲ་གི་ཡོད་རེད་ཟེར་ན་ང་ཚོ་བཀའ་བརྒྱུད་ཀྱི་སྒོམ་ཤ། ཨོ་དེ་ནི་འདྲ་པོ་ཅིག་ཡོད་རེད། དེ་འདྲ་ཨོ་དེ་འདྲ་པོ་ཅིག་ལ་དེ་ནི་སྒྲུབ་པ་བྱེད་པའི་སྐབས་སུ་ལ་ཅིག་ལ་དེ་ནི་ཏི་སེ་ཞིང་སྐྱོང་གི་རྒྱ་གར་གྱི་རྣལ་འབྱོར་པ་མདུན་ལ་སྤྲུལ་ནས་དེ་ནས་ཁོང་གི་མདུན་ལ་ལབ་ཡོང་རེད་ཟེར་ལབ་ནས་དེ་ནི་ཕྱག་འཚལ་ནས་གསེར་ཤ་བའི་མགོ་ཙམ་ཅིག་མཉམ་པ་ཅིག་ཕུལ་ནས་དེ་འདྲས་ཀྱི་བསྙེན་བཀུར་བྱས་ཡོང་དུས་དེ་ནས་ཁོང་གིས་ད་ག་རེ་གསུངས་རེད་ཟེར་ན། བྱ་བ་བཏང་བའི་རྣལ་འབྱོར་ལ་རིན་ཆེན་གསེར་གྱི་མགོ་ཕབ་ཅེས་གསུངས་ནས་གསེར་དེ་བདག་པོ་འདྲ་བོ་མ་བྱས་པར་གཡུག་བཞག་རེད། དེའི་སྐབས་སུ་དེ་ནས་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་དེ་ཨ་ནི་སེང་གེ་ལ་བཞུགས་བསྡད་པ་དེ་འདྲ་སེང་གེ་ཆིབས་བསྡད་པ་ཅིག་མདུན་གྱི་ནམ་མཁའ་ལ་ཞལ་གཟིགས་ཡོང་རེད། ཞལ་གཟིགས་པའི་སྐབས་སུ་དེ་ནས་འཇིག་རྟེན་གསུམ་གྱི་མགོན་པོ་གིས་དེ་ནས་ཁོང་ལ་ལུང་བསྟན་གྱི་མགུར་ཅིག་གསུངས་བཞག་རེད། བུ་ཐེ་ཚོམ་སྤོངས་ཤིག་རྣལ་འབྱོར་པ། ལྷ་དམ་ཚིག་ལྡན་པའི་ཞིང་སྐྱོང་གིས། ཡོན་ཕུལ་བའི་རྟེན་འབྲེལ་དང་དུ་ལོངས། གནས་རྒྱལ་བའི་ལུང་བསྟན་ཏི་སེའི་མགུར། བུ་ཤར་དུ་བསྟན་པའི་ལུང་ཆེན་གྱི། རི་གླང་ཆེན་བྲིས་ནས་འགྱིང་ཁྲ་དང་། མདའ་ལུང་ཁྱུད་ཕྱག་རྒྱ་བསྣོལ་བ་འདྲ། རྒྱབ་དར་དཀར་ཡོལ་བ་བཀྲམ་པ་འདྲ། གནམ་སྔོན་པོ་འཁོར་ལོ་རྩིབས་བརྒྱད་ལ། ས་དོག་མོ་པདྨ་འདབ་བརྒྱད་དབྱིབས། བྲག་ཆུ་འདབ་བཀྲ་ཤིས་རྟགས་བརྒྱད་འདྲ། རྫ་སྤང་ཁྲི་རྒྱལ་སྲིད་རིན་ཆེན་དུ། རི་དབྱིབས་ལས་གདུགས་དཀར་ཕུབ་འདྲའི་མདུན། སྦྲུལ་ནག་པོ་ཐུར་རྒྱུག་སེར་བའི་སྟེང་། བྲག་དཀར་པོ་གུར་ཆེན་ཕུབ་འདྲའི་རྩར། ཆུ་ཐམས་ཅད་སྟོང་ཉིད་མཚོན་པའི་བརྡར། ཨ་དཀར་པོ་དྲི་མ་མེད་པའི་ཞིང་། མ་བྲག་གི་སྤྲིན་ལྟར་འདུས་གནས་སུ། དགུང་རྒྱང་དུ་གྲགས་པ་འདེབས་པར་བྱེད། སྤྱིར་བོད་ཁམས་ཡོངས་ལ་ཕན་པ་དང་། སྒོས་སྒྲུབ་བརྒྱུད་ཀྱི་བསྟན་ལ་དགེ་བར་འགྱུར་གསུངས་ནས། དེ་ནས་ལུང་བསྟན་གནང་ནས་དེ་ནས་དེ་འདྲ་ཅིག་བཀའ་དྲིན་འདྲ་བོ་བསྐྱངས་པ་རེད་གསུངས། འོ་དེ་ཡིན་དུས་དེ་ནས་ཕུག་པ་དེ་ལ་ཡང་ལུང་བསྟན་ཕུག་ཟེར། ད་ལྟ་བར་དུ་དེ་ནས་ལུང་བསྟན་ཕུག་ཟེར་འོ་དེ་བླ་མས་ལུང་བསྟན་པ་རེད་བ། དེ་ནས་བླ་མས་ལུང་བསྟན་པ་ནང་བཞིན་གྱི་དེ་གཞི་བདག་གིས་ཕུལ་བཞག་པའི་གསེར་དེ་ལ་བརྟེན་བྱས་ནས་བླ་མས་ལུང་བསྟན་པ་ནང་བཞིན་གྱི་ད་ལྟ་ད་ལུང་ཆེ་ཆུང་གཉིས་ནང་ལ་ཆུང་བ་འདྲ་བོ་ཆགས་བསྡད་རེད་བ། ཆེ་བ་དེ་ད་གངས་རིན་པོ་ཆེ་སྐུ་མདུན་ལ་ཡང་འགྲོ་ས་དེ་རེད་བ། འོ་ད་ལྟ་རྒྱང་གྲགས་དགོན་པ་ཟེར་ས་དེ་ལ་དེ་ས་ཆ་དེ་ལ་ཁོང་གིས་གཟིགས་ནས་འོ་སྦྲུལ་ནག་པོ་ཐུར་རྒྱུག་གི་སེར་བའི་སྟེང་ལ་ དེ་ནས་ཨ་དཀར་པོ་རང་བྱོན་ཡོད་ས་དེ་ལ་དེ་ནས་ད་གཙུག་ལག་ཁང་དེ། ཨོ་རྒྱང་གྲགས་དགོན་པ་ཟེར་གི་ད་དེ་གཙུག་ལག་ཁང་དེ། དེ་བཞིན་རི་ཁྲོད་ཚང་མ་ཅིག་གཡམ་ཁང་ཆུང་ཆུང་དེ་འདྲ་རྐྱང་རྐྱང་བཞུགས་བསྡད་ར་བ། ད་འདིའི་སྐབས་སུ་དེ་ནས་དངོས་སུ་ལྷ་ཁང་འདྲ་བོ་ཅིག་ཡར་བཞེངས་ནས། ཨོ་དེ་འདྲ་གནང་འདུག་བ། ད་དེ་དུས་ཚོད་འདྲ་བོ་བྱས་ན། དུས་ཚོད་འདྲ་བོ་བྱས་ཡོང་ན་དེ་ནས་འཇིག་རྟེན་མགོན་པོ་དགོངས་པ་རྫོགས་དགོས་ཀྱི་ལོ། ཨོ་ད་ཕལ་ཆེར་དེ་འདྲ་ཅིག་མེ་གླང་ར་བ། 1217གྱི་ལོ། ཨོ་ད་དེ་འདྲས་ཙམ་ཅིག་ལ་བརྩིགས་པ་དེ་འདྲས་ཅིག་ཡིན་པ་འདྲ་བསམ་བསམ་རེད། དུས་ཚོད་འདྲ་བོ་ཁ་གསལ་འདྲ་བོ་ད་རྙེད་ཀྱི་མི་འདུག་བ། ད་དེ་ནས་ཁོང་གི་རྫུ་འཕྲུལ་གྱིས་དེ་འདྲས་ཡང་འབྲུག་ལ་ཆིབས་ནས་ཁུ་ནུར་བྱོན་ནས། དེ་ནས་དུང་ཁང་འབྲུག་གྲགས་ལ་སོགས་པ་རི་ཁྲོད་བཏབ་པ་རེད་ཟེར། དེ་ནས་ཁུ་ནུ་རང་ལ་བར་དེ་འདྲས་ཀྱི་བཤད་སྲོལ་གནས་བསྡད་འདུག་བ། ཨོ་དེ་འདྲས་རེད། ད་དེ་འདྲས་ཀྱི་ཐོག་ནས་དེ་ནས་ཁོང་གིས་གངས་རིན་པོ་ཆེ་ལ་རྦད་དེ་ལོ་25དེ་ནས་རི་པ་རྣམས་ཀྱིས་དབུ་བསྐྱངས་ནས། ཨོ་དེ་ནས་བསྟན་པ་རྫོགས་པར་མཛད་རེད། དེ་ནས་ད་སློབ་མ་ཡིན་ན་མང་པོ་ཅིག་བྱུང་བསྡད་པ་རེད་བ། ཨོ་ད་དེ་གྲུབ་པ་ཚང་མ་གིས་ད་མགོ་འདྲ་བོ་གཏོང་ནས། དེ་ནས་ད་ལོ་25ཏག་ཏག་འདི་གིས་ད་སྡོམ་ཚིག་གི་དེ་བྱས་པ་རེད། རི་པ་བསྐྱངས་པ་རེད་ཟེར་དེ་ཡོད་རེད། དེ་ནས་ད་ལྟ་སྤུ་རང་གུང་ཕུར་དགོན་པའི་ལྡེབས་བྲིས་ནང་ལོགས་ལ་དེ་ནས་གདན་ས་ལོ་25མཛད་རེད་གསུངས། ཨོ་དེ་རེད། ད་རྒྱང་གྲགས་དགོན་པ་ཕྱག་བཏབ་ནས་དེ་ནས་ལོ་25ཏག་ཏག་རི་པ་བསྐྱངས་ནས། ཨོ་དེ་འདྲས་བཞུགས་པ་རེད་ཟེར་དེ་གི་གོ་སོང་། ཨོ་འདྲ་དེ་འདྲས་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། ད་དེ་གོ་རྡོར་འཛིན་འདྲ་བོ་བྱས་ན་རྡོར་འཛིན་དང་པོ། ཨོ་དེ་ཆགས་བསྡད་ཡོད་རེད། ད་ཁོང་རྡོར་འཛིན་འཛིན་པ་དང་པོ་དེ། ད་དེ་ནས་མར་རྡོར་འཛིན་རིམ་པས་རིམ་པ་གིས་མར་ཕེབས་ཡོང་རེད་བ། ད་ཁོང་གི་རྗེས་ལ་དེ་ནས་རྡོར་འཛིན་འཛིན་པ་གཉིས་པ་དེ་ཅི་རེད་ཟེར་ན། དེ་ནས་ཉི་མ་གུང་པ། ཨོ་དེ་ཕེབས་གནང་འདུག་ཉི་མ་གུང་པ་དེ་ཡར་བྱུང་ནས་དེ་འདིའི་སྐབས་སུ་ཡིན་ན་ཡང་དེ་ནས་གུ་གེ་རྒྱལ་པོ་ཁྲི་བཀྲ་ཤིས་དབང་ཕྱུག་ཨ་ནི་འབན་ཁུང་ལྡེ་ཡབ་སྲས་ཀྱིས་དེ་ནས་ཆོས་ཞུས། དེ་ནས་སྤུ་རང་བཀའ་ཐུམ་གྱི་ས་ཆ་དེ་ཚོ་ཕུ་འདུག་ག་ཕུ་གཡུ་སྦུག་བར་དཔལ་སྦུག་མདའ་ཆུ་སྦུག་བཅས། དེ་ནས་ཟ་ལང་མདོ་སྨད། ཨོ་དེ་ཚོ་རྒྱང་གྲགས་ཀྱི་ཆོས་གཞིས་ཟེར་ཕུལ་བ་རེད་ཟེར་ཡོད་རེད། ད་དེ་ཟ་ལང་དེ་ཚོ་ལ་ད་ལྟ་ཡིན་ན་དེ་ཟ་ལང་གི་གནམ་ཕུག་གི་ནང་ལོགས་ལ་ལྡེབས་བྲིས་དེ་ཚོ་ཚང་མ་འབྲི་གུང་བཀའ་བརྒྱུད་ཀྱི་དེ་འདྲའི་གི་ལྡེབས་བྲིས། ཨོ་དེ་འདྲའི་མཇལ་རྒྱུ་ཡོད་རེད། དེང་སང་སྲུང་སྐྱོབ་ཐེབས་ཆག་འདྲ་ཞིག་ཡོད་རེད། ཨོ་དེ་འདྲའི་ད་དེའི་རྗེས་སུ་རྡོ་རྗེ་འཛིན་པ་དེ་ནི་ཀུན་དགའ་རྒྱལ་མཚན་བྱུང་རེད། ད་འདི་ཡང་གུ་གེ་རྒྱལ་པོ་ཁྲི་བཀྲ་ཤིས་རྟགས་པ་དེ་དང་དེ་ནས་ལྷ་ལྕམ་བསམ་གྲུབ་རྒྱལ་མོ་ཡབ་ཡུམ་ཚོ་གིས་སྤུ་རང་གི་རྒྱལ་སྡེ་ཁག་ལ་དེ་ནས་གདན་འདྲེན་ཞུས་ནས། དེ་ནས་ཡང་དམ་པའི་ཆོས་དེ་ཚོ་ཞུས་ཡོང་ལ། དེ་ནས་སྤུ་རང་གི་ཐང་ཡབ་མདོ་སྨད། ཨོ་ད་དེ་ཚོ་ཕུལ། ཨོ་དེ་འདྲས་ཀྱི་ད་མངའ་ཐང་འདྲ་བོ་ཟེར་དགོས་རེད་བ། དེ་སྦྱིན་བདག་འདྲ་བོ། ཨོ་རི་ཁྲོད་པའི་གི་དེ་ནས་ཆོས་གཞིས་འདྲ་བོ་དེ་ཡར་ཡར་ཕྱིན། དེའི་རྗེས་སུ་རྡོ་རྗེ་འཛིན་པ་དར་མ་རྒྱལ་མཚན་དེ་བྱུང་། ད་འདིའི་དུས་ལ་ཡང་དེ་ནས་རི་པ་ཁོ་རེ་སྟོང་ཕྲག་དེ་འདྲས་ཅིག་ཡོང་བསྡད་པའི་སྐབས་རེད། ད་འབྲི་གུང་ནས་སློབ་མ་ཁྲི་18་18འདྲ་བོ་ཡོད་པའི་སྐབས་རེད་བ། ཨོ་ད་དེ་འདྲས་བྱུང་རེད་གསུངས་འདུག་ད་མངའ་རིས་སྟོད་ཀྱི་རི་སུལ་ཐམས་ཅད་ལ་དེ་ནས་ད་འབྲི་འབྲོག་གི་སྒོམ་ཆེན་གྱིས་ཁྱབ་བསྡད་ཡོད་རེད་གསུངས། ཨོ་ད་ག་རང་དེང་སང་མར་གུ་གེ་གི་ས་ཁུལ་དེ་འདྲས་སོང་ན་འབྲུག་པ་གི་སྒོམ་ཆེན་གྱི་ཤུལ་མང་པོ་འདུག་བ། ཨོ་དེ་འདྲ་རེད། དུས་ཕྱིས་ཀྱི་བར་དུ་འབྲུག་པ་ཡོད་པའི་གི་ཤུལ་དེ་འདྲ་ཡོད་རེད། ད་དེང་སང་འབྲུག་པ་ཚང་ནས་ད་མངའ་རིས་ཕྱོགས་ལ་སྤྱིར་བཏང་ཞེ་དྲག་བྱེད་མཁན་འདྲ་དང་ལོ་རྒྱུས་ཉམས་ཞིབ་བྱེད་མཁན་མི་འདུག་བ། ད་འདི་སྐབས་སུ་རྒྱང་གྲགས་དགོན་ལག་ལ་དེ་ནས་ཉིན་རེ་ད་ལྟ་ཆོས་སྐུ་དགོན་པ་རེད་བ། དེ་ནས་རྫུ་འཕྲུལ་ཕུག་དེ་ནས་རི་བོ་རྩེ་བརྒྱད། རི་བོ་རྩེ་བརྒྱད་དེང་སང་ཡིན་དེ་ཡོད་རེད། དེ་སྤྱན་སྔ་རིན་པོ་ཆེ་གི་སྒྲུབ་གནས་ཡོད་ས་དེ་ཉེ་རབས་བར་དུ་རྒྱང་གྲགས་དགོན་ལག་རེད་འདུག་བ། ཀླུ་མེས་ཀྱི་གཏེར་ཆེན། ཀླུ་མེས་ཀྱི་སྐུ་མཚམས། དེ་ནས་མུམ་དེ་མུ་ཁམ་གྱི་ཡིན་པ་འདྲ་ས་ཕལ་ཆེར་རི་ཁྲོད། དེ་ནས་དོལ་པོ་གི་ཡེ་ཤེས་རྡོ་རྗེ་རྫོང་དེ་གྲུབ་ཐོབ་སེང་གེ་ཞིག་གི་དེ་སྒྲུབ་གནས་དེ་རེད་བ། དོལ་པོ་ཞིག་གི་རེད་བ། འབྲུག་སྒྲ། གློ་ཆུ་མིག་བརྒྱ་རྩ། ཀླུ་མེས་ཀྱི་སྐྱ་ཡ་ཡེ་ཤེས་རྫོང་། གྲོ་ཤུག་གི་རྐྱང་ཕུང་། དེང་སང་ཡིན་ན་རྐྱང་ཕུག་ཟེར་དེ་ན་ཤུལ་དེ་ཡོད་རེད། གྲོ་ཤུག་ད་ས་བཙན་ཐང་དམར་པོ་གི་འགྲམ་དེ་ན་རེད་བ། རྐྱང་ཕུང་ཟེར་བྲིས་འདུག་བ། ཡི་གེ་རྙིང་པའི་ནང་དེང་སང་རྐྱང་ཕུག་འདྲ་ཞིག་ལབ་བསྡད་ཀྱི་རེད་བ། བྲག་གི་ལི་ཐོར། དེ་ནས་སྤུ་རང་གི་སྒོ་ཁུང་། སྤུ་རང་ཁོ་ཆར་ལྷ་ཁང་། ཨོ་སྐབས་དེ་དུས་ནས་ཁོ་ཆར་དེ་རེད། ག་ཚད་ནས་དེ་སྤྱན་སྔ་རིན་པོ་ཆེ་སྐབས་ནས་བྱུང་སོང་ང་། སྤུ་རང་ཤང་ཁྲང་སྤྲེའུ། སྤུ་རང་བྲག་དཀར་ར། ད་དེ་ཚོ་ཤང་ཁྲང་སྤྲེའུ་དེ་སྔོན་མ་ཨ་ནི་དགོན་པ་རེད་ཟེར་གི་རེད་བ། ད་དེང་སང་གྱང་རོ་མ་གཏོགས་མི་འདུག་བ། ཁུ་ནུ་བསམ་གཏན་ཆོས་གླིང་ཚང་མ་རྒྱང་གྲགས་པའི་གི་དེ་འདྲའི་འཛིན་ཐུབ་པའི་སྐབས་རེད། སྐབས་དེ་དུས་ད་དེ་ནས་རྡོར་འཛིན་དེ་ཚོའི་སྐབས་ལ་འབྲི་གུང་དུ་གདན་རབས་ལྔ་པ་དེ་ནས་ཆོས་རྗེ་གཅུང་རིན་པོ་ཆེ་ཞལ་བཞུགས་པ་རེད། ད་གདན་རབས་དྲུག་པ་འདྲ་བོ་ཆགས་ཡོང་གི་རེད། ཞིབ་ཕྲ་བརྩིས་ན། དེ་ནས་ད་གདན་རབས་11པ་འཛམ་གླིང་ཆོས་ཀྱི་རྒྱལ་པོ་སློབ་མ་དེ་ནས་ད་རྡོར་འཛིན་ཚུལ་ཁྲིམས་མགོན་པོ་ཚོ་བྱུང་རེད་བ། འོ་ད་ཚུལ་ཁྲིམས་མགོན་པོ་གི་བར་ལ་དེ་ནས་རྡོར་འཛིན་དེ་ཚོ་ཡང་དཔེ་ལུང་ཐོབ་ཡོང་དེ་ཕུན་སུམ་ཚོགས་པ་དངོས་གནས་ཀྱི་རྡོ་རྗེ་འཛིན་པ་རང་རེད་ཟེར། གསུམ་ལྡན་གྱི་རྡོ་རྗེ་འཛིན་པ་རྦད་དེ། ཕྱི་སོ་ཐར་ནང་བྱང་སེམས་གསང་བ་གསང་སྔགས་ཀྱི་དེ་འདྲ་གི་རྟོགས་པ་མཐོན་པོ་ཡོང་མཁན། ཨོ་དེ་འདྲ་ཕྱག་ཆེན་ཆོས་དྲུག་གི་ཉམས་ལེན་དཔེ་ཚད་ལྡན་ཡོང་མཁན། མུ་སྟེགས་རྟ་ལ་བརྒྱུས་པ་ནང་བཞིན་བྱུང་བ་རེད། དེ་སྐབས་སུ་རི་པ་ཡིན་ན་ཡང་ཉུང་མཐའ་ལ་དེ་ནས་500ལས་མ་ལོངས་པ། ཨོ་དེ་འདྲ་བྱུང་བསྡད་པ། དེ་བྱུང་བསྡད་པའི་སྐབས་ཀྱི་ད་དེ་དུས་ཀྱི་སྦྱིན་བདག་དེ་ཚོ་ཡིན་ན་མངའ་རིས་སྐོར་གསུམ་དེ་ནས་ཁུ་ནུ་དེ། ཨོ་དེ་ཚོ་གི་དགེ་སློང་རྣམས། ལྷག་པར་དུ་དེ་ནས་ཡང་ཡ་ཚེ་འཛོམས་ལངས་ཀྱི་ཆོས་ཀྱི་རྒྱལ་པོ་དེ་འདྲ་རིམ་པ་དེ་འདྲ་གི་དཔེ་དེ་རྟེན་གསུམ་བཞེངས་ཡག་རེད། དགེ་འདུན་གྱི་རི་ཁྲོད་པ་རྣམས་ལ་འཚོ་རྟེན་གྱ་ནོམ་པ་ཕུལ་ཡག་ད་དེ་ཡ་ཚེ་དེ། སྤྱན་སྔ་རིན་པོ་ཆེ་སྐབས་ནས་ཅིག་འབྲེལ་བ་བྱུང་སོང་རེད་བ། དུས་ཚོད་རིང་པོ་བར་དུ་འབྲི་གུང་གི་དང་འབྲེལ་བ་ཡོད་རེད། དེ་ནས་ཡ་ཚེ་གི་འཛོམས་ལངས་ཀྱི་ས་ཆ་ལ་དེ་ནས་ཁ་སང་ཡིན་ན་ཡང་དེ་འདྲའི་འབྲི་གུང་གི་ཤུལ་དེ་འདྲའི་གང་ལ་གང་འཚམ་འདྲ་བོ་ལྷག་ཏུ་ཡོད་ས་རེད། དེ་གནའ་ཤུལ་ས་སྐོར་བ་འབྲི་གུང་དང་འབྲེལ་བ་ཡོད། ཨོ་དེ་ནས་ཐ་མག་གི་འཇིགས་པ་སྲུང་བ་ལ་སོགས་པ། ཨོ་ད་དེ་འདྲས་ཀྱི་བཀའ་དྲིན་ཟེར་དགོས་རེད། ཨོ་མཛད་པ་འཕྲིན་ལས། ཨོ་ད་དེ་འདྲས་བྱུང་སོང་རེད། ད་ལྷག་པར་དུ་དེ་22རིན་པོ་ཆེ་གི་ད་སློབ་མ། རྡོར་འཛིན་ཚུལ་ཁྲིམས་མགོན་པོ་དེ་བྱུང་བ་རེད། ད་ཁོང་འབྲི་གུང་ལ་བཞུགས་བསྡད་པའི་སྐབས་ནས་དེ་ནས་ད་ཡང་བསྐྱར་མངའ་རིས་ཡར་ཕེབས་འགྲོ་རྒྱུའི་བྱུང་དུས་དེ་ཉང་རིན་པོ་ཆེ་གིས་ད་ཁྱོད་བལྟས་ཏེ་དྲི་བ་མ་བྱེད། ཏོག་ཙམ་ལྟོས། ལས་ཀ་ཅིག་ཐོན་འགྲོ་བར་དེ་ནས་ཡང་མངའ་རིས་སོང་སོང་རེད། དེ་ནས་ཟླ་བ་གཅིག་གི་རྗེས་ལ་དེ་ནས་ཉང་རིན་པོ་ཆེ་དགོངས་པ་རྫོགས་སོང་རེད་བ། དེ་དགོངས་པ་རྫོགས་སོང་དུས་ཁོང་གི་གདུང་ཤོག་དེ་ཚོ་ཆ་ཚང་བསྒྲུབས། དེ་ནས་བསྒྲུབས་ཚར་དུས་དེ་ནས་བླ་མའི་གི་གདུང་ཁལ་དེ་ཚོ་ཡར་བསྣམས་ནས། དེ་ནས་བསྣམས་ནས་ཡར་གངས་ཏི་སེ་ལ་ཡར་བསྣམས། བསྣམས་སོང་ནས་དེ་ནས་གངས་ཏི་སེ་གི་ཡར་ཀུ་ཀི་རྡོ་རྗེ་གི་བྲག་ཟེར་བ། འོ་དེང་སང་ཀུ་ཀི་ལ་དེ་ནས་སྤྱན་སྔ་ཉང་རིན་པའི་གི་གསེར་གདུང་འོ་དེ་བཞེངས་པ་རེད། ད་གསེར་གདུང་ཅིག་བཞེངས་གནང་རེད། ད་དེ་ནས་བཟུང་སྟེ་དེ་ནས་འབྲི་གུང་གདན་རབས་རིམ་བྱོན་གྱིས་དེ་ནས་མར་གསེར་གདུང་འོ་དེ་འདྲ་བཞེངས་གནང་། གསེར་གདུང་བཞེངས་ཡོང་དུས་ད་བྲག་གི་དཀྱིལ་ལ་གསེར་གདུང་13་དེ་ཏག་ཏག་ཤོང་པ་རེད་བ། ཤོང་པའི་བར་དེ་དེ་ནས་དེ་བཞེངས་བཞག་དུས་དེ་ནས་དེ་ལ་གསེར་གདུང་13། གངས་རི་གསེར་གདུང་13་ཟེར་བ་དེ་རེད། ད་དེང་སང་འགྲེལ་བཤད་རྒྱག་ཕོད་ཀྱི་མི་འདུག་བ། དེ་འབྲི་གུང་གི་རེད། དཔེ་ཐབས་སྐྱོ་པོ་ཞེ་པོ་རེད་འདུག་ག་གསེར་གདུང་13་ཙམ་མ་གཏོགས་ལབ་ཕོད་ཀྱི་མི་འདུག་བ། དེ་ལོ་རྒྱུས་དངོས་སུ་རེད་བ། འོ་དེ་རེད། འབྲི་གུང་གསེར་གདུང་13་ཟེར་བ་དེ་རེད། ད་དེའི་ཕྱིས་ཀྱི་འབྲི་གུང་གི་གདན་རབས་དེ་ཚོ་གི་གདུང་དེ་ཚོ་ད་དེ་ནས་ཡང་བྲག་དཀྱིལ་ལ་ཤོང་གི་མ་རེད་བ། མ་ཤོང་དུས་མར་རྒྱང་གྲགས་ཀྱི་འདུ་ཁང་ནང་ལོགས་བཞེངས་ནས་འོ་དེ་ཉེ་རབས་ཀྱི་བར་དུ་འོ་རིམ་པས་རིམ་པས་ཀྱི་མར་དེ་བཞེངས་བཞག་པ། འོ་དེ་འདྲས་རེད། ད་དེ་དཀར་ཆག་ནང་ལོགས་ཡང་གསལ་ཐག་ཆོད་འཁོད་དེ་ཡོད་རེད་བ། འོ་དེ་གསེར་གདུང་13་དེ་འགྲེལ་བཤད་ཡག་པོ་ཞིག་ཁྱོན་ནས་ཡོང་གི་མི་འདུག་འོ་ད་དེ་དངོས་ཡོད་གནས་ཚུལ་རང་རེད་བ། དེ་གངས་རི་ལ་ཡོང་མཁན་ཡིན་ན་འདྲ། དེ་ཚོ་ཡིན་ན་ཡང་འོ་དེ་འབྲི་གུང་དང་ཡང་འབྲེལ་བ་ཡོད་པ། འབྲི་གུང་གདན་རབས་11་པའི་སྐབས་ནས་མར་བྱུང་སོང་བ། ཉང་རིན་པོ་ཆེ་ཟེར་དུས་རྗེ་ཙོང་ཁ་པའི་གི་བླ་མ་དེ་རེད་བ། འོ་ཁོང་གི་སྐབས་ནས་བྱས་ནས་ཁོང་གི་གདུང་འབུམ་ནས་བྱས་ནས་དེ་བཞེངས་མཁན་དེ་རྡོར་འཛིན་དེ་རྡོར་འཛིན་ཚུལ་ཁྲིམས་མགོན་པོ། འོ་ཁོང་ནས་དབུ་བཙུགས་ནས་འོ་དེ་འདྲ་བཞེངས་བཞག་པ་ཡིན་པས། ད་དེ་མངའ་རིས་ཀྱི་ལོ་རྒྱུས་སྨྲ་མཁན་ཡིན་ན་འདྲ། གངས་རིན་པོ་ཆེ་ལོ་རྒྱུས་བཤད་མཁན་ཡིན་ན་འདྲ། ཚོ་ཚང་མས་ཤེས་དགོས་ཀྱི་འདུག་ད་དེ་ལབ་མི་དགོས་མཁན་ཅིག་ཁྱད་མཚར་འདྲ་ཅིག་དེང་སང་དེ་གངས་རིན་པོ་ཆེ་གཡས་གཡོན་ལ་དེ་འབྲི་གུང་གི་བླ་མ་གྲྭ་པ་དེ་ཚོ་ཡིན་ན་ཅིག་འབྲི་གུང་ཡིན་ཟེར་ལབ་ཡ་ལ་ཏོག་ཙམ་ཅིག་ངོ་ཚ་ན་འདྲ་བོ་ཟེར་བ་རེད། དེ་འདྲ་ཅིག་གནང་བསྡད་ཀྱི་འདུག་བ། དེ་གནང་དགོས་ཡ་ག་མ་རེད། སྤོབས་པ་དང་བཅས་པ་གཟི་བརྗིད་དང་བཅས་པ་ཁོ་གནས་ལུགས་རྒྱུ་མཚན་ཡོད་རེད་བ། ད་ཅིག་མིན་པ་ཅིག་ཡིན་པ་ལབ་ནས་དེང་སང་གནས་བཤད་རྒྱབ་སྟེང་གི་མང་པོ་ཡོད་རེད། དེ་འདྲ་ཡིན་ན་ནི་ཡང་ཅིག་ཤེས་ཡོན་ཅན་མཐོང་ན་ཁ་འདྲ་གཅིག་འགྱུར་རེད་བསམ་བསམ་འདྲ་བོ་ཡོད་རེད་བ། དེ་མ་རེད་བ། དེ་ཚོ་པ་ལོ་རྒྱུས་ཁུངས་ཐག་རེད་བ། དེ་ཚོ་པ་ཁུངས་ཐག་ཡིན་པ་དེ་ཁུངས་ཐུབ་ལུང་ཐུབ་པ་ལབ་དགོས་རེད་བ། ལོ་རྒྱུས་དེ་དངོས་གཙོ་སྨྲ་བ་རང་འགྲོ་དགོས་ཀྱི་རེད་མ་གཏོགས་ཚོད་ཚོད་ཚོད་བཤད་ཡ་དེ་རྩ་བ་ནས་ཡོད་མ་རེད་བ། འོ་འདི་ཚོ་ལོ་རྒྱུས་དངོས་ཡོད་གནས་ཚུལ་རེད། ད་དེ་ནས་འདི་ཡན་ཆད་ལ་དེ་ནས་ཏི་སེ་ལ་རེ་བ་ཤིན་ཏུ་དར་བ་རེད། ད་གདན་རབས་14་པ་དེ་ནས་དོན་གྲུབ་རྒྱལ་པོ་ནས་དེ་ནས་གདན་རབས་16་པ་རྒྱལ་དབང་ཀུན་དགའ་རིན་ཆེན་གྱི་བར་དུ་ལ་དེ་ནས་ལོ་70འི་རིང་ལ་དེ་འབྲི་གུང་གི་གདན་ས་དེ་ལ་དེ་བཀའ་བརྒྱུད་ཆོས་དང་གྲུབ་རྫོགས་པའི་དེ་ཉག་ཕྲ་བོ་དེ་འདྲ་བྱུང་སོང་དུས་དེ་ནས་ཏི་སེ་ལ་རེ་བ་ཡིན་ན་ཡང་མང་པོ་ཞེ་དྲག་བཏང་ཐུབ་མ་རེད། དེ་ག་འདྲས་ཅིག་གྲུབ་ཚུགས་འཛིན་པ་ཉག་ཕྲ་བོ་ཆགས་དགོས་ཡ་རྒྱུ་མཚན་དེ་ད་འདི་སྐབས་ལ་ག་རེ་རེད་གསུངས་ན། ད་དེ་སྔོན་དེ་ནང་ལ་དེ་ནས་ས་འབྲི་གཉིས་ཀྱི་འཁྲུག་པ་བརྒྱབ་ནས་འབྲི་གུང་གླིང་ལོག་ཟེར་གཅིག་བྱུང་བ་རེད་བ། དེ་དུས་འབྲི་གུང་ལ་ཡང་ཉམས་ཆག་ཆེན་པོ་བྱུང་ནས་མདོ་སྨད་ཁུལ་གྱི་འབྲི་གུང་མང་པོ་ཅིག་ས་སྐྱ་ལ་ཤོར་སོང་བ་རེད་བ། འོ་དེ་འདྲས་ཅིག་རེད། སྟོད་ཁུལ་ལ་ཡ་དེ་ཙམ་གྱི་ཉམས་རྒུད་འདྲ་བོ་ཆེན་པོ་ཞེ་དྲག་ཕྱིན་ཡོད་ས་མ་རེད། ད་འདིའི་སྐབས་ལ་ག་འདྲས་རེད་གསུངས་སོང་ན། དེ་ནས་དོན་གྲུབ་རྒྱལ་པོ་གི་སྐབས་ནས་དེ་ནས་རྗེ་ཙོང་ཁ་པ་གི་འཕྲིན་ལས་དེ་རྒྱས། རྗེ་ཙོང་ཁ་པ་དེ་དེ་ནས་བཀའ་བརྒྱུད་ཀྱི་བླ་མ་རྣམས་ཀྱི་བཀའ་བརྒྱུད་ཀྱི་སློབ་མ་ཡིན་བསམ་པ། ད་དེ་འདྲས་ཀྱི་ཐོག་ནས་དཔེ་བརྩི་འཇོག་ཆེན་པོ་ཞེ་པོ་གནང་དེ་རེད། འབྲི་ཕག་གཉིས་ཀྱིས་ཞེ་པོ་ཅིག་བརྩི་དེ་རེད། དགའ་ལྡན་དགོན་པ་རྒྱབ་ཡས་དེ་ཚོ་ཚང་མ་ལ་འབྲི་ཕག་གཉིས་ཀྱི་གཙོ་བོ། ལྷ་སའི་སྨོན་ལམ་ཆེན་མོ་ལ་འབྲི་གུང་དང་ཕག་གྲུ་གཉིས་ཀྱིས་རྦད་དེ་རྒྱབ་སྐྱོར་ཆེན་པོ་གནང་དེ་རེད་བ། ཡིན་ན་ཡང་ཕྱིས་སུ་དེ་ནི་ཕར་དགེ་ལུགས་ཟེར་ལོག་ལོག་འདྲ་བོ་ཅིག་འཁྱེར་ཡོང་ནས་རྗེ་རིན་པོ་ཆེ་གི་སློབ་མ་དེ་ཚོ་སྐབས་ལ་དེ་ནི་འོ་དེ་འདྲས་བྱས་ནས་འབྲི་གུང་དེ་ལོ་60ཏག་ཏག་དགེ་ལུགས་པ་ཆགས་སོང་རེད་ཟེར་བ། ད་འབྲི་གུང་ཙམ་མ་རེད། དྭགས་ལྷ་སྒམ་པོ། གདན་ས་མཐིལ། མཚུར་ཕུ། འོ་དེ་ནི་ནག་པོ་ལ་སོགས་པ་བཀའ་བརྒྱུད་དགོན་པ་མང་པོ་ཅིག་ལ་དགེ་ལུགས་རང་པ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་སོང་བ་རེད་ཟེར་ཏེ་ལོ་རྒྱུས་ཡོང་གི་འདུག་བ། འོ་དེ་འདྲས་ཀྱི་སྐབས་ལ་དེ་ནི་བཀའ་བརྒྱུད་རང་ལ་ཡང་དག་སྣང་བྱེད་མཁན་མ་བྱུང་། དེ་ནས་བཀའ་བརྒྱུད་ཀྱི་ཆོས་དེ་ཚོ་ཚང་མ་ལ་ཡང་དེ་ཙམ་གྱི་དབྱིངས་འདྲ་ཅིག་མེད་པ་རེད་ནས་ཅིག་ལུང་རིགས་འདྲ་བོ་མེད་པ། ད་དེང་སང་གི་ང་ཚོ་དཔེ་ཆ་ལྟ་མཁན་དེ་ཚོ་བཤད་ཀྱི་འདུག་བ། ལུང་རིགས་ཡོད་པ་མ་རེད་ཟེར། རིགས་ལམ་ཡོད་པ་མ་རེད་ཟེར་ཡ་འདྲ་བོ། འོ་ད་དེ་འདྲས་ལབ་ཡོད་ས་རེད། དེ་དུས་ད་དེ་འདྲས་ལབ་ནས་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་འདུག་བ། དེ་ནས་འབྲི་གུང་ནང་ལོགས་ཡིན་ན་དཔེ་ཉག་ཕྲ་བོ་ཞེ་པོ་ཅིག་རེད་ནས་དཔེ་དེ་ཆོས་རྒྱུན་ཚང་མ་ཆད་འགྲོ་ཡ་གི་དེ་འདྲས་ཀྱི་དཀའ་ངལ་འོ་དེ་འཕྲད་སོང་རེད། ད་དེ་གྲུབ་ཐོབ་ཆུ་བུར་བ་གི་རྣམ་ཐར་ནང་ལོགས་ལ་དེ་ཚོ་དེ་ནས། བཀའ་བརྒྱུད་ཀྱི་གདན་ས་ཚང་མ་ལ་དེ་ནས་དགེ་ལུགས་པ་དར་ནས་སོང་རེད། ཨ་ནི་ཁོང་གིས་ཡང་བསྐྱར་གསོ་གནང་བ་ཡིན་ཟེར་དེ་ཡོང་གི་འདུག་བ། འོ་དེ་ཆགས་དེ་ཡོད་རེད། དེ་ནས་རྒྱལ་དབང་ཀུན་དགའ་རིན་ཆེན་གྱི་ཨ་ཁུ་དེ་ནས་དབང་རིན་པོ་ཆེན་གྱིས་དེ་ནས་ད་འབྲི་གུང་གི་ཆོས་བརྒྱུད་དེ་ཚོ་རྩད་གཅོད་བཏང་། དེ་ནས་ལ་ཕྱི་པ་ནམ་མཁའ་རྒྱལ་མཚན་གྱི་སློབ་མ་འདུལ་འཛིན་ངག་དབང་རྒྱལ་མཚན། ངག་དབང་རྒྱལ་མཚན་གྱི་སློབ་མ་སྟག་ལུང་ངག་དབང་གྲགས་པ་ཡིན་པ། དེ་ལ་དེ་ནས་འདུལ་འཛིན་ངག་དབང་རྒྱལ་མཚན་གྱིས་དེ་ནས་འབྲི་གུང་གི་ཆོས་སྐོར་ཆ་ཚང་གནང་ནས། ད་ད་ལྟ་འབྲི་གུང་ནང་ལོགས་ལ་དཔེ་ཉག་ཕྲ་བོ་ཞེ་པོ་ཅིག་ཆགས་སོང་རེད་འདུག་ང་ནི་ལོ་70་ཐོན་གྲངས་རེད། མར་འབྲི་གུང་ནས་སླེབས་ཀྱི་མ་རེད་གསུངས། ལ་ཕྱི་ལ་བཞུགས་བསྡད་རེད་བ། དེང་སང་ནང་བཞིན་འདྲ་ཟེར་སྟབས་བདེ་པོ་ཡོད་མ་རེད་བ། ད་ནི་ཆོས་ཀྱི་ཡན་ཆད་ཀྱི་ད་འབྲི་གུང་གི་ཆོས་དེ་ཚོ་ཚང་མ་མར་འབྲི་གུང་ལ་རྩིས་སྤྲད་ཐུབ་པ་བྱེད་རོགས་ཞེས་གསུངས། དབང་ལུང་ཁྲིད་མན་ངག་ཆོས་སྐོར་ཆ་ཚང་གནང་། དེ་ནས་སྟག་ལུང་ངག་དབང་གྲགས་པ་གིས་ཞལ་བཞེས་གནང་འདུག་ད་ནི་ཞལ་བཞེས་གནང་ན་ཕན་གྱི་མ་རེད། ཁྱོད་ཡིན་གཅིག་མིན་གཉིས་མནའ་བཞེས་དགོས་ཡོད་གསུངས་པས། དེ་འདྲས་ཀྱི་འགན་ཁག་ཆེན་པོ་འདྲ་བོ་ཐུགས་ཚིག་ཆེན་པོ་གནང་ནས། དེ་ནས་ཁོང་གིས་དབུ་མནའ་བཞེས། དེ་ནས་ཁོང་གི་སྐུ་མདུན་ལ་དེ་ནས་དབང་རིན་པོ་ཆེན་གྱིས་གཏུགས་ནས་སྟག་ལུང་ཐང་ཁྲོ་ལ་དེ་ནས་འབྲི་གུང་གི་ཆོས་དེ་ཚོ་ཚང་མ་ཚུར་ཆ་ཚང་གསན་བསམ་སྒོམ་གསུམ་ཆ་ཚང་བྱས་ནས། ད་དེང་སང་ང་ཚོ་ཅིག་དབང་ལུང་ཞུ་ཞུ་འདྲ་བོ་རེད་མི་འདུག་པས། གསན་བསམ་སྒོམ་གསུམ་ཆ་ཚང་གི་གནས་ལུགས་དེ་འགྲེལ་བ་བྱས་ནས། དེ་ནས་རྒྱལ་དབང་ཀུན་དགའ་རིན་ཆེན་ལ་གནང་ནས། དེ་ནས་ཕར་ཕུལ་ཟིན་པ་ཡིན། འོ་དེ་ཡོང་བསྡད་ཀྱི་འདུག་འོ་དེ་འདྲས་རེད་ཤག་དེ་དར་སྐུད་འདྲ་བོ་དེ་ད་ཁོ་ཚང་མ་མི་རྟག་པ་རེད། འདུ་བྱེད་རེད། རེད་བ། དེ་ང་ཚོ་ནང་པ་སངས་རྒྱས་ཁོ་རང་གི་དང་པོ་འདུ་བྱེད་ཐམས་ཅད་མི་རྟག་པ་གསུངས་པ་རེད། ཚང་མ་འགྱུར་བའི་རང་བཞིན་ཡིན་པ་ཤེས་ནས། དེ་ནས་ང་ཚོ་ཆོས་བྱེད་མཁན་ཡིན་ན་དེ་གནད་འགག་འདྲ་བོ་དེ་ཤེས་ནས་དམ་འཛིན་བྱེད་དགོས་ས་གཅིག་དང་། སེམས་ཅན་ཐ་མལ་པ་ཅིག་སངས་རྒྱས་ལ་འགྱུར་རྒྱུ་ཡོད་དེ་འགའ་རེད་བ། ཡང་ས་ལམ་སྦྱང་གིན་སྦྱང་གིན་ལ་མི་དགེ་བ་བྱས་ན་མར་ལྷུང་འགྲོ་རྒྱུ་ཡོད་བ། ད་དེ་ཚོ་གི་ཁོ་ཚང་མ་དེ་ནས་ར་འཕྲོད་ཡོང་གི་ཡོད་རེད་བ། འོ་འདི་འདྲ་ཅིག་རེད། ད་འདི་ཡན་ཆད་ལ་དེ་ནས་སྤུ་རང་གོ་ཤ་ལྷ་ཁང་དེ་འབྲི་གུང་པས་ཟིན་སོང་ཡོད་རེད། ད་འདིའི་དུས་སུ་སྤུ་རང་གི་རྒྱལ་པོ་དང་སློབ་བུ་སྨོན་ཐང་གི་རྒྱལ་པོ་བདེ་ལེགས་རྒྱ་མཚོ་གཉིས་གཡུལ་འཁྲུག་ཅིག་བྱས་དུས། དེ་ནས་སློབ་བུ་དེ་རྒྱལ་ནས་དེ་ལོ་མང་ཙམ་ལ་དེ་ནས་སྤུ་རང་གི་བདག་པོ་སློབ་བུ་མཛད་སོང་རེད། དེ་ནས་སློབ་བུ་ཆོས་རྒྱལ་ཨ་ཁོང་བཟང་པོས་དེ་ནས་གོ་ཤ་ལྷ་ཁང་དེ་ངོར་པ་རྡོ་རྗེ་འཆང་ལ་ཕུལ་བ་དེ་ཕྱིན་ལ་དེ་ནས་ས་སྐྱས་བཟུང་སོང་རེད། ད་ལྟ་སློབ་བུ་སྨོན་ཐང་ལ་ད་ལྟ་ས་སྐྱ་ཡོད་རེད། དེ་ཚོ་སྐབས་དེ་དུས་ནས་ཅིག་ས་སྐྱ་བྱས། དེའི་སྐབས་ནས་ཁོང་གིས་དེ་ནས་བཀའ་བརྒྱུད་དགོན་པ་དེ་ཚོ་ཕར་ས་སྐྱར་བསྒྱུར་སོང་རེད། འདི་གང་གི་གོང་དུ་ཞུས་པ་ནང་བཞིན་དེ་ནས་ལྡེབས་བྲིས་ལ་བཅས་པ་ལ་དེ་ནས་འགྱུར་བ་འོ་ཐུགས་སྲས་ཐེབས་སོང་རེད། ད་དེ་ནས་དེ་བཞིན་དུ་དེ་ནས་གཉན་པོ་རི་རྫོང་། གད་པ་གསེར་གྱི་ཞལ་ཁེབས། རྫུ་འཕྲུལ་ཕུག་ལ་སོགས་པ་དེ་ཚོ་ཡང་དེ་འབྲི་གུང་པའི་རིག་པ་ཉག་ཕྲ་བའི་སྐབས་སུ་འབྲུག་པའི་སྒོམ་ཆེན་འགའ་ཤས་ལ་དེ་ནས་གཡར་བ་རེད། གཡར་སོང་དུས་དེ་ནས་རྗེས་སུ་གཡར་ངེས་བདག་བཟུང་བྱས་ནས་དེ་ནས་འབྲུག་པས་འཛིན་པ་དེ་འདྲ་བྱུང་བ་རེད་ཟེར་སྔོན་གྱི་ཡིག་ཆའི་ནང་ལ་གསལ་བཞག་འདུག་ཟེར། དཀར་ཆག་གཞིས་ཀ་མེ་ལོང་ནང་ལོགས་ལ། འོ་ད་དེ་འདྲས་ཅིག་འཁོད་བསྡད་འདུག་འོ་ད་དེ་འདྲ་ཅིག་རེད་ཤག་ད་དེ་ད་རྡོ་རྗེ་འཛིན་པ་རིམ་བྱོན་གྱི་ལོ་རྒྱུས་ནང་ལོགས་ལ་ད་སྐབས་དང་པོ་འདྲ་བོ་ཅིག་འོ་ད་བྱས་ན་འོ་ད་དེ་འདྲའི་འདྲ་ཅིག་རེད་ཤག་ད་དེ་རིང་ཞུ་ཚར་འདི་ཚོས་བྱས། ད་དེ་འདྲ་འདྲ་བོ་ཅིག་གི་འཕེལ་འགྱུར་མང་པོ་ཅིག་བྱུང་། དེ་ནས་དཀའ་ངལ་མང་མང་ཕྱིན། དེ་ནས་སྒྲུབ་ཚུགས་དེ་ཚོ་ཡང་ཕྱིས་སུ་དེ་ནས་བཀའ་བརྒྱུད་ཚང་མ་སྒྲུབ་ཚུགས་མར་རིམ་པས་རིམ་པས་ཀྱིས་ཉམས་འགྲོ་ཡ་བྱུང་བ་རེད་བ། ཅི་རེད་ཟེར་ན་ཁོ་ངེས་འབྱུང་སྐྱོ་ཤས་སྐྱེ་ཡ་དེ་སྐྱོ་རུ་སྐྱོ་རུ་ཕྱིན། དེ་ངེས་འབྱུང་སྐྱོ་ཤས་སྐྱེ་མེད་ཚར་དུས་དེ་ནས་སྒྲུབ་པ་ཉམས་ལེན་བྱེད་སེམས་ཤུགས་འདྲ་བོ་དེ་ཡོང་གི་མ་རེད་བ། དེ་ཡིན་དུས་ང་ཚོ་བཀའ་བརྒྱུད་ཀྱི་གསོལ་འདེབས་ལ་ངེས་འབྱུང་སྐྱོ་ཤས་སྐྱེ་བ་དང་རང་བྱུང་རང་ངོ་ཤེས་པ་རུ། འོ་དེ་གསོལ་འདེབས་འདྲ་བོ་དེ་བྱེད་དགོས་ཡ་རྒྱུ་མཚན་འདྲ་བོ་དེ་སྒྲུབ་ཚུགས་དེ་ད་དེ་ནས་མང་རུ་སོང་། དེ་ནས་དགོན་པ་ཁག་ནང་ལོགས་ལ་དེ་ནས་ཡང་ཅིག་འདོན་རྒྱུ་བཅད་རྒྱུ། དེ་ནས་ལྷག་པར་དུ་དེ་ནས་འཆམ་རྒྱབ་ཡ་དེ་གསང་སྔགས་རྙིང་མ་གི་ལུགས་ལ་འཆམ་དེ་ཡོད་རེད་བ། དེ་བཀའ་བརྒྱུད་ནང་ལོགས་ལ་ཚུར་སླེབས། འོ་ད་དེ་འདྲའི་གི་ཐོག་ནས་དེ་ནས་ཡང་སྐབས་མཐུན་གྱི་དགོས་མཁོ་འདྲ་བོ་རེད་དོ། ད་དེ་འདྲའི་བྱས་དེ་ནས་སྒྲུབ་ཚུགས་དེ་མར་མར་ཉམས་སོང་དུས་རིག་པ་བཏང་ཡ་དང་རིག་པ་ཟེར་ཡ་དེ་གི་དེ་ལོ་རྒྱུས་དེ་ག་ལེ་ག་ལེ་མར་འོ་མཇུག་འགྲིལ་འགྲོ་ཡ་དེ་འདྲའི་བྱུང་འདུག་འོ་དེ་འདྲའི་རེད་འདུག་དེ་ནས་གངས་རིན་པོ་ཆེ་གི་ཕྱོགས་ལ་ཡིན་ན་ཡང་འབྲི་གུང་གི་བསྟན་པ་དེ་འོ་དེ་འདྲའི་གི་སྐབས་རེ་ཡར་ཆེན་པོ་དར། ཡང་སྐབས་རེ་ཆུང་རུ་བྱས། ཡང་སྐབས་རེ་ཡར་འོ་དེ་འདྲ་བོ་ཅིག་དར། དེ་ནས་ཡང་མར་དཀའ་ལས་འདྲ་བོ་ཅིག་ཆེ་རུ་ཕྱིན། འོ་ད་དེ་འདྲས་ཀྱི་ཐོག་ནས་མར་དར་རྒུད་མང་པོ་ཅིག་གི་མར་བརྒྱུད་རིམ་ནང་ལོགས་ལ་བྱུང་སོང་པ། ད་དེ་ཁོ་གཅིག་གི་འགྲོ་སྟངས་འདྲ་བོ་རེད་བ། ཚང་མ་མི་རྟག་པ་ཡིན་པ། གཙོ་བོ་གང་ཟག་ལ་རག་ལས་སོང་པ། འོ་ད་དེ་འདྲས་འདྲ་བོ་ཅིག་ཡིན་པ་ར་འཕྲོད་ཡ་དོ།